ཉེ་ཆར་ཨ་མི་རི་ཀའི་ནུབ་ཕྱོགས་མཚོ་ཁའི་གྲོང་ཁྱེར་པོར་ལེན་དུ་གཡས་ཕྱོགས་མཐའ་ལྷུང་ཚོགས་པ་ཁག་གི་ལས་འགུལ་བ་ཚོ་འདུ་འཛོམས་བྱེད་པའི་སྐབས་དེར། ས་གནས་ཀྱི་ཨན་ཏི་ཧྥ་ཞེས་པའི་གཡོན་ཕྱོགས་ཤོག་ཁག་གི་གདོང་འབག་ནག་པོ་གྱོན་པའི་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ། ཁ་གཏད་ཀྱི་ངོ་རྒོལ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། པོར་ལེན་གྱི་གྲོང་ཁྱེར་གྱི་བདེ་འཇགས་ཉེན་རྟོག་པས་བརྗོད་དོན་བྱས་ན། དེའི་ཉིན་མོ་དྲག་ཟིང་གི་གནས་ཚུལ་རིགས་བྱུང་མེད་ཀྱང་། སྔོན་འགོག་གི་ཆེད་དུ་མི་13འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་། གྲོང་ཁྱེར་འདིའི་ནང་ལ་ཉེ་ལམ་མཐའ་ལྷུང་གཡས་ཕྱོགས་ཚོགས་པ་ཁག་གི་ངོ་རྒོལ་ཁྲོམ་སྐོར་འདིའི་རིགས་ཇེ་མང་དུ་ཕྱིན་ཡོད་པ་རེད། པོར་ལེན་གྲོང་ཁྱེར་གྱི་སྤྱི་ཁྱབ་པ་སྐུ་ཞབས་ཊེཌ་ཝེ་ལར་གྱིས། གྲོང་ཁྱེར་གཞུང་གིས་དེང་སང་གི་འགྱུར་འགྲོས་ཁོར་ཡུག་འདི་ལ་སྟབས་བསྟུན་དང་གདོང་ལེན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཊེཌ་ཝེ་ལར་གྱིས་གསུངས་དོན། We are now confronting the reality. དེང་སང་རྒྱལ་ཁབ་ཀྱི་ནང་ལ་མི་རིགས་དཀར་པོ་མཆོག་འཛིན་གྱི་ལྟ་བ་གཞིར་འཛིན་པའི་མི་རིགས་དཀར་པོའི་རྒྱལ་ཞེན་ལས་འགུལ་ཞིག་ཁྱབ་གདལ་འགྲོ་བཞིན་པ་འདི་ཡིས་རྒྱལ་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་བྱེད་བཞིན་པ་ལྟར། གྲོང་ཁྱེར་འདིའི་ནང་ལ་ཡང་བྱུང་བཞིན་པ་རེད། ཉེ་ཆར་གཟའ་མཇུག་ཏུ་རྔམ་སྟོན་ཁྲོམ་སྐོར་འདིའི་ནང་ལ་མི་རིགས་དཀར་པོ་མཆོག་འཛིན་པའི་ཚོགས་པ། ཁེངས་སྤོབས་ལྡན་པའི་བུ་ཕྲུག་ཞེས་པའི་ཚོགས་པ་དེ་ཐེ་བའི་མཐའ་ལྷུང་གཡས་ཕྱོགས་ཤོག་ཁག་གི་ཚོགས་མི་བརྒྱ་ཕྲག་འགའ་ཞིག་འདུ་འཛོམས་བྱས་ཡོད་པ་རེད། ཁོང་ཚོས་གྲོང་ཁྱེར་པོར་ལེན་དུ་འདུ་འཛོམས་བྱེད་དགོས་དོན་འདི་ནི་ཁོང་ཚོའི་སྟོབས་ཤུགས་རྔམ་སྟོན་གྱི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གཡས་ཕྱོགས་ཤོག་ཁག་གི་འགོ་ཁྲིད་ཇོ་གིབ་སན་གྱིས་བརྗོད་དོན། I believe in anybody's right to exist on a public སྤྱི་དམངས་གླིང་ག་དང་སྲང་ལམ་གྱི་ཐོག་ལ་འདུ་འཛོམས་བྱེད་རྒྱུ་འདི་ནི་དཀོན་མཆོག་གིས་གནང་བའི་ཐོབ་ཐང་ཡིན་ཙང་། ཐོབ་ཐང་འདི་རྩོད་ལེན་བྱེད་རྒྱུ་གལ་ཆེན་པོ་རེད། རྩ་བའི་ཨ་མི་རི་ཀའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་འོས་འདེམས་བྱུང་བ་ནས་བཟུང་མཐའ་ལྷུང་གཡས་ཕྱོགས་མི་རིགས་དཀར་པོའི་རྒྱལ་ཞེན་ཚོགས་པ་དེ་དག་མང་ཚོགས་ཀྱི་ནང་ལ་མངོན་གསལ་ཇེ་ཆེར་ཕྱིན་ཡོད་པ་རེད། པོར་ལེན་ནི་སྤྱིར་བཏང་མང་ཚོགས་ཀྱི་ངོ་རྒོལ་ལས་འགུལ་གྱི་སྲོལ་རྒྱུན་ཡོད་པའི་གུ་ཡངས་ལྟ་བ་ཅན་གྱི་གྲོང་ཁྱེར་ཞིག་ཡིན་ཀྱང་། དེང་སྐབས་གྲོང་ཁྱེར་འདི་ནི་མཐའ་ལྷུང་གཡས་ཕྱོགས་ཤོག་ཁག་དང་དེའི་ཁ་གཏད་གཡོན་ཕྱོགས་ཤོག་ཁག་གཉིས་ཀྱི་དབར་ལ་འཁོན་འཁྲུག་བྱུང་སའི་རྟེན་གཞི་ཞིག་ཀྱང་ཆགས་ཡོད་པ་རེད། མཐའ་ལྷུང་གཡས་ཕྱོགས་མི་དཀར་མཆོག་འཛིན་གྱི་ཤོག་ཁག་གི་འགོ་ཁྲིད་ཚོས་གྲོང་ཁྱེར་འདིའི་ནང་ལ་ཇི་སྲིད་གཡོན་ཕྱོགས་ཨན་ཏི་ཧྥ་ཞེས་པའི་ཧྥ་སིས་རིང་ལུགས་ལ་ངོ་རྒོལ་བའི་གཡོན་ཕྱོགས་ཚོགས་པ་དེ་དག་གནས་པ་དེ་སྲིད་བར་དུ། མཐའ་ལྷུང་གཡས་ཕྱོགས་ཚོགས་པ་དེ་དག་ཕྱིར་ལོག་བྱས་ཏེ་རྔམ་སྟོན་ཁྲོམ་སྐོར་འདིའི་རིགས་བྱེད་རྒྱུ་ཡིན་པའི་སྡིགས་སྐུལ་བྱས་ཡོད་པ་རེད།